རྣམ་པ་ཚོ་ཚང་མ་སླར་ཡང་བརྙན་འདི་ལ་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དེ་རིང་ང་ཚོ་ཨ་ནི་ད་ཤེས་པའི་གི་རྣམ་གཞག་གི་སྐོར་ནས་ད་སེམས་དང་སེམས་བྱུང་གི་གཉིས་པོ་དེ་ཨ་ནི་མཚུངས་ལྡན་ཡིན་སྟངས་ཀྱི་སྐོར་ལ་ང་ཚོ་སྐད་ཆ་བཤད་ཡས་རེད། ད་ང་ཚོ་སྔོན་གྱི་བརྙན་གྱི་ནང་ལོགས་ལ་ད་སེམས་དང་སེམས་བྱུང་གི་ཁྱད་པར། སེམས་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། སེམས་བྱུང་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད། འོ་འདི་ཚོའི་སྐོར་ལ་ཞུས་ཟིན་ནས། ད་ཡིན་ན་སེམས་དང་སེམས་བྱུང་གཉིས་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ཡོང་དུས། སེམས་དང་སེམས་བྱུང་གཉིས་པོ་དེ་མཚུངས་ལྡན་རེད་ཟེར་ནས་ང་ཚོ་སྐད་ཆ་བཤད་ཀྱི་ཡོད་རེད་ར། ད་ང་ཚོ་སྔོན་ལ་མཚུངས་ལྡན་ལབ་དུས་ད་མཚུངས་ལྡན་ལབ་ན་ག་འདྲ་ཅིག་ལབ་ཀྱི་ཡོད་རེད་ཟེར་ལབ་ནས། ད་མཚུངས་ལྡན་ཟེར། མཚུངས་ཟེར་དུས་མཚུངས་པ། མཐུན་པ། འདྲ་བ་ཞིག་ལ་མཚུངས་པ་ཟེར་ལབ་ཀྱི་རེད་བ། ཨ་ནི་སེམས་དང་སེམས་བྱུང་གཉིས་པོ་དེ་རིགས་ཁ་ཤས་ཤིག་ལ་ཁོ་གཉིས་གཉིས་མཐུན་གྱི་རེད། རིགས་ཁ་ཤས་ཤིག་ལ་ཁོ་གཉིས་གཉིས་འདྲ་གི་རེད། ཡིན་ན་རིགས་ག་ཚོད་ལ་འདྲ་བ་རེད། རིགས་ག་ཚོད་ལ་མཐུན་པ་རེད་ལབ་དུས་རིགས་མི་འདྲ་བ་ལྔ་ཡི་སྒོ་ནས་འདྲ་གི་ཡོད་རེད། རིགས་མི་འདྲ་ལྔ་ཡི་སྒོ་ནས་མཚུངས་ཀྱི་ཡོད་རེད་ལབ་པ་རེད། ད་དེ་ལབ་དུས་ང་ཚོ་ནམ་རྒྱུན་ཡིན་ན་སེམས་བྱུང་ལབ་དུས་ཙམ་པ་ལ་ག་འདྲ་ཞིག་ལབ་ཀྱི་ཡོད་རེད་ཟེར་དུས། དཔེ་ཆ་ནང་ལ་མཚན་ཉིད་བཤད་ཡོང་དུས་རང་དང་མཚུངས་ལྡན་དུ་སོང་བའི་སེམས་ཡོད་པ་ལ། ཡང་སེམས་ལབ་དུས་རང་དང་མཚུངས་ལྡན་དུ་གྲུབ་པའི་སེམས་བྱུང་ཡོད་པ་ཟེར་ལ་འདི་འདྲའི་སྐད་ཆ་བཤད་མཁན་ཡང་ཡོད་རེད། དེ་ལབ་དུས་སེམས་ཁོ་རང་དང་མཚུངས་ལྡན་གྱི་སེམས་བྱུང་ཡོད་མཁན། སེམས་བྱུང་ཁོ་རང་དང་མཚུངས་ལྡན་གྱི་སེམས་ཡོད་མཁན་ཟེར་ལབ་དུས། མཚུངས་ལྡན་ལབ་དུས་ཁོ་གཉིས་གཉིས་བར་ལ་གཞི་ཁ་ཤས་ཤིག་ལ་མཐུན་པའམ་འདྲ་བ་དེ་འདྲ་ཡོད་རེད། འདྲ་བ་རིགས་མི་འདྲ་བ་ལྔ་ཡོད་རེད། དེ་སྐད་ཆ་བཤད་ཀྱི་ཡོད་རེད་ར། ད་དེ་ནས་ལྔ་ཡི་སྒོ་ནས་འདྲ་བ་ཡིན་ན་དེ་ལྔ་པོ་དེ་ག་རེ་ག་རེ་རེད་ཟེར་ནས་སྐད་ཆ་དྲིས་དུས། ད་དང་པོ་དེ་ལ་ང་ཚོ་ག་ལབ་ཀྱི་རེད། དམིགས་པ་མཚུངས་པ་ཟེར་ལབ་རེད། ད་དམིགས་པ་མཚུངས་པ་ཟེར་ལབ་དུས་སེམས་དང་སེམས་བྱུང་གཉིས་པོ་དེ་དམིགས་པ་མཚུངས་ཀྱི་ཡོད་རེད། ད་སེམས་དང་སེམས་བྱུང་གཉིས་པོ་དེ་དམིགས་པ་མཚུངས་ཀྱི་ཡོད་རེད་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་ཡོང་དུས། སེམས་འདི་གིས་ཁོ་རང་གི་ད་ཡུལ་ག་འདྲ་ཅིག་ལ་དམིགས་པ་ཡིན་པ་ཡིན་ན་ཡང་། སེམས་བྱུང་འདི་གིས་ཡང་ཡུལ་ད་ག་རང་ལ་དམིགས་ཀྱི་རེད། འོ་འདི་ལབ་ཀྱི་ཡོད་རེད་བ། དཔེ་དེ་ང་ཚོ་སྐད་ཆ་རྗེས་ལ་དཔེ་ཆ་བཤད་ཀྱི་རེད། གང་ལྟར་ད་ལྟ་ཆ་ནས་དམིགས་པ་མཚུངས་པ་ལབ་དུས་སེམས་ཀྱིས་ཡུལ་ག་འདྲ་ཅིག་ལ་དམིགས་པ་ཡིན་ན་ཡང་སེམས་བྱུང་འདི་གིས་ཡང་ཡུལ་ད་ག་རང་ལ་དམིགས་ཀྱི་ཡོད་རེད། ཁོ་གཉིས་གཉིས་ཀྱི་དམིགས་ས་གི་ཡུལ་གཅིག་པ་རེད་ལབ་ནས་འོ་འདི་སྐད་ཆ་བཤད། གཉིས་པ་དེ་ལ་རྣམ་པ་མཚུངས་པ། ད་རྣམ་པ་ཟེར་དེ་ལ་རིགས་གོ་རྒྱུ་འདྲ་མི་འདྲ་ཡོང་ཆོག་གི་ཡོད་རེད་དེ། ཡིན་ན་སྐབས་འདིར་ང་ཚོ་ཤེས་པའི་གི་སྐད་ཆ་བཤད་ཀྱི་ཡོད་དུས་ཤེས་པ་དེ་གི་རྣམ་པ་མཚུངས་ལབ་དུས་འཛིན་སྟངས་མཚུངས་པ། འཛིན་སྟངས་ལབ་དུས་དཔེ་ཆ་བཞག་ན། ངའི་མིག་གིས་བུམ་པ་མཐོང་གི་ཡོད་ན། ངེད་ཀྱི་མིག་ཤེས་དེ་གི་ངེད་ཀྱི་མིག་གིས་མཐོང་ཡས་ཀྱི་བུམ་པ་མཐོང་དུས་དེ་ལ་མཐོང་མཁན་གྱི་མིག་ཤེས་དེ་ལ་ག་ལབ་ཀྱི་རེད། བུམ་འཛིན་མིག་ཤེས་ལབ་རེད་བ། ད་ངེད་ཀྱི་མིག་གིས་བུམ་པ་མཐོང་ན། དེ་དང་སེམས་མཐོང་། ངའི་མིག་ཁོ་རང་མིག་ཤེས་ཁོ་རང་ག་ལབ་ན་བུམ་པའི་འཛིན་སྟངས་ཅན་ཆགས་བསྡད་ཡོད་རེད། བུམ་པའི་རྣམ་པ་ཅན་ཆགས་བསྡད་ཡོད་རེད། དེ་ནང་བཞིན་འདི་ཡིན་དུས་འདི་དང་འབྲེལ་བའི་གི་སེམས་བྱུང་དེ་ཡང་བུམ་པའི་རྣམ་པ་ཅན་ཆགས་བསྡད་ཀྱི་ཡོད་རེད་ཟེར་དུས་ཁོ་གཉིས་གཉིས་ཀྱི་འཛིན་སྟངས་ཀྱི་ཡུལ་མཚུངས་པ་རེད། དེ་ལབ་དུས་སེམས་ཀྱི་འཛིན་སྟངས་ཀྱི་ཡུལ་ག་འདྲས་ཅིག་ཡིན་པ་ཡིན་ན་ཡང་ཨ་ནི་སེམས་བྱུང་འདི་གི་ཡང་འཛིན་སྟངས་ཀྱི་ཡུལ་འདི་ཆགས་ཀྱི་ཡོད། དེ་ནང་བཞིན་དཔེ་ཆ་བཞག་ན་སེམས་འདི་སྔོན་པོའི་རྣམ་པ་བཞིན་དུ་སྐྱེས་ན། སྔོན་པོའི་རྣམ་པ་བཞིན་དུ་སྐྱེས་ལབ་དུས་ཙམ་པ་ལ་མིག་ཤེས་དེ་གིས་སྔོན་པོ་མཐོང་ཡོང་དུས། དེ་འདྲ་བོ་མཐོང་མཁན་གྱི་མིག་ཤེས་ཤིག་ཡོད་རེད་བ། དེ་འདྲ་བོ་མཐོང་མཁན་གྱི་མིག་གི་རྣམ་པར་ཤེས་པ་ཞིག་ཡོད་རེད་བ། འདི་སྔོན་པོའི་རྣམ་པ་ཅན་རེད། ཁོ་སྔོན་པོ་འཛིན་སྟངས་ཀྱི་ཡུལ་དུ་བྱས་པ་རེད། བྱས་ཙང་འདི་ནང་བཞིན་གྱི་ཨ་ནི་སེམས་འདི་གི་ཡང་སྔོན་པོ་རྣམ་པ་ཅན་ཡིན་ན། དེ་དང་མཚུངས་ལྡན་དུ་སོང་བའི་སེམས་བྱུང་འདི་ཡང་སྔོན་པོའི་རྣམ་པ་ཅན་ཡིན་དགོས་ཀྱི་རེད། སྔོན་པོ་དེ་སེམས་དེ་དང་སྔོ་འཛིན་མིག་ཤེས་དང་མཚུངས་ལྡན་དུ་སོང་བའི་སེམས་བྱུང་འདི་གི་འཛིན་སྟངས་ཀྱི་ཡུལ་ཡིན་དགོས་ཀྱི་རེད། ཁོ་གཉིས་གཉིས་ཀ་འཛིན་སྟངས་མཚུངས་པ་རེད། ཁོ་གཉིས་གཉིས་ཀ་རྣམ་པ་མཚུངས་པ་རེད། གསུམ་པ་དེ་རྟེན་མཚུངས་པ་ལ། རྟེན་མཚུངས་པ་ལབ་དུས་སེམས་གང་ལ་བརྟེན་པའི་དབང་པོ་དེ་ལ་ཡང་སེམས་བྱུང་དེ་ཡང་བརྟེན་དགོས་ཀྱི་རེད། ད་སེམས་དེ་སེམས་བྱུང་ཁོ་གཉིས་ཤ་བོར་ཡིན་དགོས་ཀྱི་རེད་ཟེར་གོ་དོན་དག་སེམས་ག་བ་ལ་ཡོད་པ་ཡིན་ན་ཡང་དེ་དང་ཨ་ནི་སེམས་བྱུང་དེ་ཡང་ཁོ་ལ་བརྟེན་དགོས་ཀྱི་རེད། ཡོད་ས་ཀྱི་ས་ཆ་དེ་ད་ང་ཚོ་དཔེར་ན་ནམ་རྒྱུན་འཇིག་རྟེན་སྤྱི་བཏང་གི་སྐད་ཆ་བཤད་པ་ཡིན་ན། སེམས་དེ་ནང་ག་བ་ལ་བསྡད་ཡོད་པ་ཡིན་ན་ནང་དེ་ལ་སེམས་བྱུང་དེ་ཡང་ཁོ་བསྡད་དགོས་ཀྱི་རེད་ཟེར་འདྲ་བོ་དེ་རེད། ད་རྟེན་མཚུངས་པ། དེ་ནི་དུས་མཚུངས་པ་ལབ་དུས་ཙམ་པ་ལ་སེམས་དང་སེམས་བྱུང་གཉིས་པོ་སྐྱེས་ན་སྐྱེས་པ་དུས་མཉམ། གནས་ན་གནས་པ་དུས་མཉམ། གནས་ལབ་དུས་ཡོད་པ། ཡོད་ན་ཡོད་པ་དུས་མཉམ། གཅིག་ཡོད་གཅིག་མེད་ཟེར་མེད་པ་བྱེད། དང་པོ་ཁོ་གཉིས་གཉིས་སྐྱེ་དུས་ཙམ་པ་ལ་ཡང་མཉམ་དུ་སྐྱེ་དགོས་ཀྱི་རེད། ཁོ་གཉིས་གཉིས་ཡོད་དུས་ཡང་མཉམ་དུ་ཡོད་དགོས་ཀྱི་རེད། མཐའ་མ་ཁོ་གཉིས་གཉིས་མེད་པ་ཆགས་དུས་ཡང་མཉམ་དུ་མེད་པ་ཆགས་དགོས་ཀྱི་རེད། བྱས་ཙང་སྐྱེ་འགག་གནས་གསུམ་དུས་མཉམ་ཟེར་ལ་རེད་བ། དུས་མཚུངས་པ། མཐའ་མ་དེ་རྫས་མཚུངས་པ་ཟེར་ལ་རེད། རྫས་མཚུངས་པ་ལབ་དུས་སེམས་དང་དེའི་འཁོར་གྱི་སེམས་བྱུང་གཉིས་པོ་དེ་རྫས་རེ་རེ་བ་ཡིན་པ་མཚུངས་པ་ཟེར་ལ་རེད། སྤྱིར་བཏང་དོན་དག་དེ། སེམས་དང་སེམས་བྱུང་གཉིས་ཀ་རྫས་རེ་རེ་བ་ཡིན་པ་མཚུངས་པ་རེད། སེམས་དེ་གང་གི་རྫས་ཡིན་པ་ཡིན་ན་སེམས་བྱུང་དེ་དེ་གི་རྫས་ཡིན་དགོས་ཀྱི་རེད་ཟེར་ལ་རེད། ད་དོན་དག་ག་རེ་ལབ་དགོས་ལབ་ན་དཔེ་ཆ་བཞག་ན། སེམས་གཅིག་གི་འཁོར་དུ་སེམས་བྱུང་ལ། སེམས་གཅིག་གི་འཁོར་དུ་སེམས་བྱུང་ཚོར་བ་གཅིག་མ་གཏོགས་ཚོར་བ་རིགས་མི་འདྲ་བ་གཉིས་གསུམ་དེ་འདྲ་ཡོང་བ་ཡོད་མ་རེད། སེམས་གཅིག་གི་འཁོར་དུ་འདུ་ཤེས་གཅིག་མ་གཏོགས་འདུ་ཤེས་རིགས་མི་འདྲ་བ་གཉིས་གསུམ་ཡོང་བ་དེ་འདྲ་ཡོད་མ་རེད། བྱས་ཙང་། སེམས་དང་འདི་གི་འཁོར་གྱི་སེམས་བྱུང་གཉིས་པོ་དེ་རྫས་རེ་རེ་བ་ཡིན་པ། རྫས་རིགས་མི་འདྲ་བ། ཚོར་བའི་རྫས་རིགས་མི་འདྲ་བ་མང་པོ་ཡོད་པ་མ་ཡིན་པ། ཚོར་བའི་རྫས་གཅིག་ཡིན་པ། འདུ་ཤེས་ཀྱི་རྫས་གཅིག་ཡིན་པ། གང་ལྟར་ཁོ་རང་གི་མཉམ་དུ་རྫས་གཅིག་གཅིག་གཅིག་མ་གཏོགས་གཞན་པ་མེད་པ་དེ་འདྲ་ཞིག་དགོས་ཀྱི་རེད་ལར། དོན་དག་མཚུངས་ལྡན་རྣམ་པ་ལྔ་ཟེར་ཡ་དེ། ད་དེ་ང་ཚོ་དཔེ་ལ་བསམ་བློ་བཏང་བ་ཡིན་ན། དཔེར་ན་སྔོན་པོ་མཐོང་བའི་མིག་ཤེས་དང་དེ་དང་མཚུངས་ལྡན་གྱི་སེམས་བྱུང་ཚོར་བ་འདྲ་པོ་ཞིག་ལ་མཚོན་པ་ཡིན་ན། ད་སེམས་བྱུང་རིགས་མི་འདྲ་བ་མང་པོ་ཡོད་རེད། ང་ཚོ་རྗེས་ལ་སྐད་ཆ་བཤད་ཆོག་གི་རེད། གང་ལྟར་མིག་ཤེས་ཀྱིས་སྔོན་པོ་མཐོང་ཡོང་དུས་མིག་ཤེས་དེ་སེམས་ཆགས་ཀྱི་ཡོད་རེད་བ། མིག་གི་རྣམ་པར་ཤེས་པ་ལབ་དུས་སྔོན་པོ་མཐོང་མཁན་གྱི་སེམས་དེ་ཆགས་ཀྱི་ཡོད་རེད། མིག་གི་སེམས་དེ། བྱས་ཙང་སྔོན་པོ་མཐོང་བའི་མིག་ཤེས་དང་དེ་དང་མཚུངས་ལྡན་གྱི་ཚོར་བ་ལྟ་བུ་ཞིག་ལ་མཚོན་པ་ཡིན་ན། མིག་ཤེས་ཀྱི་ཡུལ་སྔོན་པོ་དམིགས་ཡོང་དུས་ཙམ་པ་ལ། དེ་འདྲ་བོ་གི་སྔོ་འཛིན་མིག་ཤེས་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ། སེམས་བྱུང་ཚོར་བ་དེ་གི་ཡང་ཡུལ་སྔོན་པོ་ལ་དམིགས་པ་གཅིག་པ་ཡིན་དགོས་ཀྱི་རེད། དེ་ལབ་དུས་དམིགས་པ་མཚུངས་པ། ད་གཉིས་པ། མིག་ཤེས་དེ་གིས་སྔོན་པོའི་རྣམ་པ་བཞིན་དུ་སྐྱེ་ཡོང་དུས། འདི་དང་མཚུངས་ལྡན་དུ་སོང་བའི་ཚོར་བ་དེ་གི་ཡང་སྔོན་པོའི་རྣམ་པ་བཞིན་དུ་སྐྱེ་དགོས་ཀྱི་རེད། དེ་ལབ་དུས་ག་རེ། མིག་ཤེས་དེ་དང་མིག་ཤེས་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ་གཉིས་ཀ་སྔོན་པོ་འཛིན་སྟངས་ཀྱི་ཡུལ་དུ་བྱས་པ་གཅིག་པ་ཡིན་དགོས་ཀྱི་རེད། དེ་ལ་ར། གསུམ་པ་དེ། མིག་ཤེས་ཀྱི་རྟེན་ག་རེ་ལབ་ན། མིག་ཤེས་ཡོད་ས་དེ་ང་ཚོ་རྐང་པ་ལག་པ་ལ་མིག་ཤེས་ཡོང་ལབ་ཀྱི་མ་རེད་བ། མིག་ཤེས་ཡོད་ས་དེ་ཁོ་རང་གི་རྟེན་གྱི་དབང་པོ་ངེས་ཅན་ཞིག་ཡོད་དགོས་ཀྱི་རེད་བ། ནམ་རྒྱུན་ང་ཚོ་དབང་པོ་དེ་ལ་མིག་གི་དབང་པོ་ཟེར་ལབ་རེད་བ། བྱས་ཙང་ད་མིག་ཤེས་དེ་རྟེན་མིག་གི་དབང་པོ་ལ་བརྟེན་པ་ནང་བཞིན་གྱི་མིག་ཤེས་དེ་དང་མཚུངས་ལྡན་དུ་སོང་བའི་ཨ་ནི་ཚོར་བ་དེ་ཡང་རྟེན་མིག་གི་དབང་པོ་ལ་བརྟེན་དགོས་ཀྱི་ཡོད་རེད། ཁོ་གཉིས་ཀ་རྟེན་གཅིག་པ་རེད། རྟེན་མཚུངས་པ། གསུམ་པ་དེ་དུས་མཚུངས་པ་ལབ་དུས་མིག་ཤེས་དེ་དུས་ག་དུས་བྱུང་བ་ཡིན་པ་ཡིན་ན་ཡང་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ་དེ་ཡང་དུས་ད་ག་རང་ལ་བྱུང་དགོས་ཀྱི་ཡོད་རེད། མིག་ཤེས་དེ་དུས་ག་དུས་གནས་པ་ཡིན་ན་ཡང་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ་དེ་ཡང་དུས་ད་ག་རང་ལ་གནས་དགོས་ཀྱི་ཡོད་རེད། མིག་ཤེས་དེ་དུས་ག་དུས་འགག་པ་ཡིན་ན་ཡང་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ་དེ་ཡང་དུས་དེ་ལ་འགག་དགོས་ཀྱི་རེད། དུས་མཚུངས་པ། རྫས་མཚུངས་པ་ལབ་དུས་ཙམ་པ་ལ་མིག་ཤེས་རྫས་རེ་རེ་བ་ལ་ལབ་དུས་མིག་ཤེས་ཨ་ནི་གཅིག་ལ་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ། ད་བདེ་བ་ཡིན་ནའི་འདྲ། སྡུག་བསྔལ་ཡིན་ནའི་འདྲ། བཏང་སྙོམས་ཡིན་ནའི་འདྲ། གང་ལྟར་ངེས་ཅན་གཅིག་ཡིན་དགོས་ཀྱི་རེད་མ་གཏོགས་ཁོ་རིགས་མི་འདྲ་བ་མང་པོ་ཡོང་བ་ཡོད་མ་རེད། ད་དཔེར་ན་ང་ཚོ་སོ་སོ་གི་ཡུལ་དགའ་ས་ཅིག་མཐོང་ཡོང་དུས་ཨ་ནི་ཡང་དགའ་བ་སྐྱེ་ཡ་བྱུང་དགོས་རེད། བྱས་ཙང་མིག་ཤེས་དེ་གིས་ཨ་ནི་སོ་སོ་ཡུལ་ཡིད་དུ་འོང་བ་ཡུལ་སྙིང་རྗེ་མོ་ཞིག་མཐོང་ཡོང་དུས་མིག་ཤེས་དེ་ཡི་ཡུལ་སྙིང་རྗེ་མོ་ཞིག་མཐོང་ཡོང་དུས་བདེ་བ་བསྐྲུན་དུས་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ་དེ་ལ་ཡང་བདེ་བ་བསྐྲུན་པ་མ་གཏོགས་སྡུག་བསྔལ་བསྐྲུན་པ་ཡོང་གི་མ་རེད། མིག་ཤེས་དེ་གིས་ཡུལ་ཡིད་དུ་མི་འོང་བ་ཞིག་མཐོང་ཡོང་དུས་ཨ་ནི་ཁོ་སྡུག་བསྔལ་བསྐྲུན་ན་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ་དེ་གིས་ཡང་སྡུག་བསྔལ་བསྐྲུན་པ་མ་གཏོགས་བདེ་བ་བསྐྲུན་པ་ཡོད་མ་རེད། བྱས་ཙང་མིག་ཤེས་ཨ་ནི་རྫས་ངེས་ཅན་གཅིག་ལ་དེ་དང་མཚུངས་ལྡན་དུ་སོང་བའི་ཚོར་བ་དེ་ཡང་རྫས་ངེས་ཅན་གཅིག་མ་གཏོགས་ཡང་རྫས་རིགས་མི་འདྲ་བ་མང་པོ་དེ་འདྲ་ཡོང་ཡ་ཡོད་མ་རེད། དེ་གིས་ག་ལབ་ཀྱི་ཡོད་རེད། རྫས་མཚུངས་པ་ཟེར་ལབ་རེད། ད་ང་ཚོ་མཚུངས་ལྡན་རྣམ་པ་ལྔ་མཚུངས་ཟེར་དེ་གི་དོན་དག་དེ་འདྲའི་འདྲ་བོ་ཅིག་བྱས། ཨ་ནི་ད་འདི་རྗེས་ལ་ད་ང་ཚོ་དེ་འདྲའི་གི་མཚུངས་ལྡན་རྣམ་པ་ལྔ་མཚུངས་ཡིན་པ་ཡིན་ན་ད་སེམས་བྱུང་ག་ཚོད་ཡོད་རེད། ད་ང་ཚོ་ད་སེམས་བྱུང་རིགས་མི་འདྲ་བ་མང་པོ་གཞུང་མི་འདྲ་བ་མང་པོ་ནང་ལ་སེམས་བྱུང་རིགས་མི་འདྲ་བ་མང་པོ་བཤད་བཞག་པ་ཅིག་ཡོང་གི་ཡོད་རེད། ད་ང་ཚོ་ཨ་ནི་ཡོངས་གྲགས་ལ་ང་ཚོ་ད་སེམས་བྱུང་51བཤད་བཞག་པ་ཅིག་ཡོད་རེད། ད་འདི་ག་ལ་ང་ཚོ་སེམས་བྱུང་རེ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 ་བྱས་ནས་ང་ཚོ་ད་རྗེས་མའི་བརྙན་ནང་ལ་འགྲོ་གི་ཡིན། ཐུགས་རྗེ་གནང་།